ཡང་ཁོ་ཚོ་ཅིག་ཧྲིན་ཚན་ཟེར་ན་ད་སྐྱེ་གཟུགས་དེ་ཡག་པོ་མི་འདུག་ཟེར་གྱི། དེ་ནས་ཁོ་མཚོ་བཤང་གི་དེ་ཟས་རིགས་ཨ་ནི་ཁ་པར་ནང་ལ་བལྟས་ཅིག་མཚོ་མང་པོ་བཤང་ཐུབ་ཀྱི་འདུག་ཟེར་སྟབས་བདེ་བོ་གི་དེ་འདྲས་ཅིག་མཁོ་སྤྲོད་བྱས་པ་དང་། ཨ་ནི་རོང་འབྲོག་མང་ཚོགས་དེ་ཚོ་གི་ཞེ་དྲག་གི་རྒྱབ་ལྗོངས་དང་དེ་སྨན་གི་ཅིག་ཕན་ནུས་འདྲ་པོ་ཞེ་དྲག་ཡང་མ་ཤེས་མཁན། ཐད་ཀར་ཐད་ཀར་དེ་ཟ། དེ་ཟ་ཡ་དང་ཚད་མང་པོ་ཟ་ཡང་ལུས་པོ་ལ་ཅིག་སྐྱོན་ཆེན་པོ་བྱུང་གི་ཡོད་པ་དང་། དེའི་དབང་གིས་དེ་ནས་ཁོ་རང་ཚོ་ཅིག་མངར་ཆགས་མ་ཐུབ་པ་གཟུགས་པོ་ཚང་མ་དེ་འདྲའི་གི་སྐྱོན་ཆེན་པོ་རྒྱག་གི་ཡོད་པ། དེ་མ་ཡིན་པར་ཡང་ཅིག་ཁོ་རང་གི་མཚོ་ཤུགས་ཆེན་པོ་མར་བཤང་དྲགས་ཡང་དེ་གི་ཅིག་ཁྲག་གི་བཅུད་ལ་སོགས་པ་ཟུངས་བཅུད་ཀྱི་ཡང་མ་འདང་བའི་ཟུངས་བཅུད་ཤོར་འགྲོ་གི་ཡོད་པ། དེ་འདྲའི་གི་གནད་དོན་མང་པོ་འདུག་དེ་སྐོར་ལ་ཁྱེད་རང་གི་ཡང་དེ་ཅིག་གསུངས་ན་ན་ཡིན་ར། ལགས་སོ། བཀའ་དྲིན་ཆེ། ཁྱོད་ད་དྲི་བ་དང་ཧ་ལས་པ་དེ་རིང་ཁར་སང་ཕྱིན་དགོས་ནས་གནད་དུ་འཁེལ་བ་ཏག་ཏག་རེད། དངོས་གནས་དྲང་གནས་ཀྱི་དགེ་རྒན་གྱི་དུས་ཚོད་མང་པོ་ཟིག་བརླག་སོང་། ཡིན་ནའང་འདི་ནས་བསྒྲགས་ཐུབ་སོང་ནས་ན་མྱི་མང་པོ་ཟིག་ཕན་ཐོགས་ཀྱི་རེད། སེམས་གཏིང་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་ཆི་རེད་ཟེར་སོང་ནས་ན་ད་ཁྱོད་བུད་མེད་སུ་དང་གང་ཟེར་ན་ང་གཞིར་བཞག་གི་ཐོག་གི་ད་ལུས་པོ་འཚོ་ཡོང་དུས་དངོས་གནས་སྡུག་བསྔལ་ཡོད་ནི་རེད། ཅིག་གིས་ཟིག་ཧམ་ཁྲ་ནར་ག་ཟེར་ནས་གང་ཞིག་ན་དེ་གི་ཅིག་ཟ་ཅེས་སུ་བཙོང་རྒྱུ་ན་གང་ཟེར་ན་ཁབ་ཟིག་རྒྱག་རྒྱུ་ན་ཞིག་གི་དུས་ཐོག་ཧྲ་ལ་ཡིན་པ་པ་བཤད་ནི་རེད། ཡིན་ནའང་དེ་གི་ཁར་སང་དེ་རིང་དེ་གི་ད་དྲ་ཐོག་ན་བུ་མོ་ཟིག་འདུག་ཨེ་རེད། ཁོས་ཚོང་བྱེད་འཇུག་གི་དེ་གི་སྨན་དུ་མི་བཟོ་ནི་དེ་གི་ཁོ་སྐྲན་གི་གྱུར་སོང་ང་ཟེར་བཤད་གོ་གི་རེད། ང་གོ་སྐབས་ཟིག་ཡོད་སོང་ནས་ན་ངས་དགེ་རྒན་ཁོ་དྲི་བ་ཟིག་འདྲི་འདོད་གི་ཡོད། རྒྱུ་མཚན་ཆི་རེད་ཟེར་སོང་ནས་ན་འདི་སྐྲན་གང་ཅན་པོ་ཡིན་ནི་ན། འདི་སྐྲན་ལ་རིགས་འདྲ་མི་འདྲ་མང་པོ་འདུག་ཨེ་རེད། སྐྲན་ཟུར་སྐྱེ་དང་གཅིག་གི་རྒྱུ་རྐྱེན་ཡང་མི་འདུག་ད། དེ་ངས་དྲ་ལམ་ནས་མང་པོ་འཚོལ་ནས་ད་རྒྱུ་རྐྱེན་གསལ་བོ་ཟིག་བཤད་མེད་གི། ད་ང་སྟབས་བདེ་བོ་ཟིག་ཡོད་སོང་གོ་སྐབས་ཟིག་ཡོད་ན་ངས་དྲི་བ་ཟིག་འདྲི་འདོད་གི་ཡོད། ཁྱོད་ཟ་རྒྱུ་བོ་གང་ཅན་པོ་རེད་ཟེར། དེ་ནས་སྐྲན་གང་ཅན་པོ་བྱུང་ནི་རེད་ཟེར་ན། འདི་དེ་གི་རྡོག་རྡོག་ང་ཆ་ཟུར་བཤད་སོང་ནས་ན། ང་དང་ང་ལྟ་བུའི་དེ་གི་གྲོགས་པོ་མང་ཟིག་ཕན་ཐོགས་ཀྱི་རེད། དེ་ནས་དེ་གི་ད་མཚོ་བཤང་ཟིག་འདུག་རྒྱུ་བོ་དེ་གི་ཐབས་ལམ་ཆེས་ཡག་ཤོས་དེ། ད་ཨ་ཆོ་གི་ཟ་མ་གི་ཐོག་ནས་འཛེམ་རྒྱུ་དང་ལུས་པོ་སྦྱོང་བརྡར་བྱེད་རྒྱུ་དེ་ཨང་དང་པོ་རེད། དེ་རིང་མཚོ་བཤང་གཅིག་གི་རྒྱུ་ཆ་མང་བོ་ཟིག་གི་ནང་ན་མང་ཆེ་བ་དེ་ཕོ་བ་བཤལ་རྒྱུ། དེ་ནས་དེ་གི་ད་ཟ་མ་ཟ་མི་འདོད་གཅིག་གི་དེ་གི་སེམས་ཚོར་སར་སྐྱེ་དང་གཅིག་དུ་མི་ཏག་ཏག་ཡིན་ནི་རེད། དེ་ནས་ཡུན་རིང་པོ་ལ་མཚོ་བཤང་རྒྱུ་ཆེ་ད་འདི་ཆ་བསྟེན་སོང་ནས་ན། གཅིག་ད་ཨ་ཆོ་གི་ལུས་པོ་གི་ཟུངས་སྡུག་པོ་གྱུར་སོང་ནས་ན་དེ་གི་རླུང་གི་ཁམས་དེ་ཡར་འཕེལ་ཡོང་ནི་རེད། དེ་ནས་ཨ་ཆོ་དེ་གི་ཁྲག་དེ་ཚོ་ཡང་དེ་གི་ཤུགས་སྡུག་པོ་དེ་གི་ཆག་འགྲོ་ནི་རེད། དེའི་རྒྱུ་རྐྱེན་དེ་ལ་བརྟེན་སོང་ནས་ལུས་གི་དེ་གི་ཟུངས་ཟིག་འདུག་རྒྱུ་དེ་ཨ་ཆོ་ལུས་ཁམས་ལ་དེ་གི་ད་རིམས་འགོག་མ་ལག་ཟེར་གྱི་ཡོད་རེད་བ། ནད་མི་ཡོང་གཅིག་གི་དེ་གི་རྒྱུ་ཆ་ལྟ་བུའི་དེ་གི་བཀག་གཅིག་གི་དམག་སྲུང་ལྟ་བུ་ཡིན་ནི་རེད། འདིའི་མགོ་མ་རག་མ་ཚར་ནས་ན། ནད་གཞན་པ་ཚང་མ་ཡོང་སླ་བོ་ཡོད་ནི་རེད། དཔེ་བཞག་ན་ཁང་བ་ཟིག་ན་སྒོ་ཕྱེ་བཞག་པ་ལྟ་བུ་ཡིན་ནི་རེད། ཆམ་པ་གི་ནད་དང་གློ་གཅོང་གི་ནད་ཨེ་རེད། དེ་ནས་དེ་གི་ད་ནད་དུག་མང་བ་ཟིག་སར་ཡོང་རྒྱུ་སླ་མོ་སླ་མོ་ཡོད་ཁི་ན། དེའི་རྒྱུ་རྐྱེན་གི་ད་དེ་གི་ལུས་པོ་གི་དེ་གི་ད་ཅིག་ཤ་དེ་ཚོ་དེ་གི་གཞན་ཁ་བཞག་གི་ད་ཟུངས་སྡུག་པོ་ཆགས་སོང་ནས་ན་ཉེན་ཁ་ཆེན་པོ་འདྲ་ཡོད་གི་ཨེ་རེད། ངོ་མ་ངོ་མ་ཟིག་ནད་ཟིག་ན་བཞག་ནས་ན་ད་འཚོ་ན་འཚོ་ཁུར་ཤི་དེ་གི་མ་ན་ན་ཁུར་ཤི་བསམ་རྒྱུ་སྐྱེ་རྒྱུ་ཡོད་ནི་རེད་ངོ་མ། ཡང་དེ་གི་སྐྱིད་པོ་ཡི་ད་དོ་དེ་འདྲ་མི་འདྲ་དྲན་མྱོང་ནི་རེད། ད་འདི་ཐོག་ནས་ཤི་གི་དེ་གི་འབད་བརྩོན་ནས་ཧྲ་ལ་ཟིག་ཡིར་དགོས་གི། དེ་ནས་ད། དེ་རིང་ཁར་སང་དེ་གི་ཡང་ཅིག་བདེ་སྲུང་གི་སྨན་རྫས་ཀྱི་འདྲ་མི་འདྲ་མང་པོ་ཡོད་ནི་རེད་ན། སྤྱིར་བཏང་གི་དེ་གི་འདི་བཙོང་ནོ་གི་དགེ་རྒན་ཚང་མ་ལ་དགག་པ་རྒྱག་དགོས་ནི་ངེས་པ་མེད། ཁོ་ཚོ་གི་ཚོང་ལས་ཡག་པོ་ཡོང་ནི་སྨོན་ལམ་ཡོད། ཡིན་ནའང་དེ་གི་འདི་བསྟེན་ཐབས་ཀྱི་ཐོག་ནས་དེ་གི་ཐབས་ཤེས་ཤེས་དགོས་གི། ཚད་ལས་བརྒལ་སོང་ནས་ན། དེ་ཆུ་ལུས་པོ་ལ་གནོད་སྐྱོན་ཡོད་རེད་བ། སྤྱིར་བཏང་གི་དེ་གི་བདེ་སྲུང་ཟིག་འདུག་ཅི་ལྟར་རྒྱ་གི་པའོ་ཅན་ཕིན་ཟེར་ནི་རེད་ན། དེ་གི་པུ་ནན་ཏའི་ཐི་ཡ་ཝུ་ཧྲི་ཡོང་ཟེར་ད་དེ་གི་སྨན་གི་ཚབ་བྱེད་ཉན་ནི་མ་རེད། དཔེ་བཞག་ན་ཆམ་པ་ན་བཞག་ནས་ན། གསོ་རིག་གི་ནང་ན་བཤད་དོན་ནི་རེད། ཚ་ལ་མ་གི་ཆམ་པ་ཕན་ཟེར་ནི་རེད། ཡིན་ནའང་དེ་གི་ཆམ་པ་ནང་གི་རིམས་ཆམ་ཟིག་ན་འོང་ནས་ན་ང་ཆེ་སྨན་ན་མ་བསྟེན་ནས་ང་ཆེ་ཚ་ལ་མ་ཟོས་ན་ཕན་ཐོགས་ཡོད་གི། དེ་འདང་རྒྱག་དགོས་གི་ན། ཁོའི་ནང་ན་དེ་གི་འཚོ་བཅུད་ཡོད་ནི་རེད། དེ་གི་ཕན་ཐོགས་ཡོད་ནི་རེད་ཟེར་ནི་རེད། ད་འདི་སྨན་གི་ཚབ་བྱེད་མི་ཉན་གི། དེའི་རྒྱུ་རྐྱེན་གི་འདི་བསྟེན་ལུགས་བསྟེན་ཐབས་གི་ཐོག་ནས་ད་དེ་གི་བསྟེན་རྒྱུ་ཚད་གཞི་གི་ཐོག་ནས་ད་ཁིར་ཀ་དེ་གི་ཚོད་འཛིན་ཡོད་རྒྱུ་ཚད་བཀག་ཡོད་རྒྱུ་དེ་ངེས་པར་དུ་ཤེས་དགོས་གི་མ་གཏོགས། ད་དཔེ་བཞག་ནས་ན་མི་གཅིག་ཟིག་ག་དེ་གི། གཅིག་གཅིག་ཟིག་གི་ཕན་ཐོགས་ནི་རེད་ཟེར་ཞོག་དེ། ཐོག་མཐའ་བར་གསུམ་མགོ་གཉིས་ན་དེ་གི་ཚང་མ་དུང་ཏོག་ཏོ་སྒྲིག་འདུག་གོ་ནི་རེད། དེ་བཞིན་དུ་དེ་གི་ད་གཅིག་ཚང་གི་ཞི་མོ་གི་སྨན་ཟིག་བཟོ་ཡི་དེ་དེ་གི་ད་ཅིག་ཟླ་མཚན་ཡག་པོ་ཡོང་རྒྱུ་ད་ཕན་ཐོགས་སོང་ཟིག་ཡང་མིན་ན་ཅིག་ཧོ་ཁ་ལ་ཕན་སོང་ཟིག་དེ། ཨོ་ད་ཕན་ཐོགས་སོང་ཟིག་ང་ཕན་ཐོགས་ཀྱི་རེད། ངས་ཉོ་དགོས་གི་ཟིག་ད་ཨག་ར་བཟང་བཟང་བཟོ་རེད་བོ། སྤྱིར་བཏང་གི་ཆུ་དུ་འོད་པ་ཆ་གི་ཁི་ཆི་ཟིག་ཚོར་མི་ཁོམ་ནི་རེད། ཨག་ར་བཟང་བཟང་རེད་འགྱོ་ནི་རེད། དེའི་རྒྱུ་རྐྱེན་གི་དེ་གི་ད་ཨ་ཆུ་ལུས་ཁམས་གི་སྒྲིག་གཞི་མི་འདྲ་གི། དེ་ནས་དེ་གི་ལུས་ཁམས་ལ་དེ་གི་ད་ཁིར་ག་ཅིག་འཚོ་བཅུད་དེ་ཡིན་ན་ཆོག་གི། དེ་གི་ད་ལོ་ཚིགས་དེ་ཡིན་ན་ཆོག་གི། དེ་གི་ཚད་གཞི་དེ་མི་འདྲ་གི་རེད། གཅིག་ག་ཕན་ཐོགས་ནས་ང་ཕན་ཐོགས་ནས་ངེས་པ་མེད་གི། དེའི་རྒྱུ་རྐྱེན་གི་རྣམ་པ་ཚང་མས་དེ་གི་དུས་དང་རྣམ་པ་ཀུན་ཏུ་འདི་བསྟེན་རྒྱུའི་ཐོག་ནས་དེ་གི་བློ་དང་རིག་པ་དེ་གི་ཤེས་རབ་ཡག་པོ་བཀོལ་སྤྱོད་བྱེད་ནས་ཨེ་རེད། ད་འདི་བསྟེན་ཉན་དང་མི་ཉན། ཉན་ན་ཆི་རིགས་བསྟེན་དགོས་གི། འདི་དེ་གི་ད་གོ་བ་ཡག་པོ་ལེན་དེ་གི་རྒྱུས་ལོན་ཡག་པོ་བྱེད་རྒྱུ་དེ་གལ་ཆེ་གི་མ་གཏོགས་གྲོགས་པོ་མང་ང་ཟིག་དེ་གི་ཨ་ར་བཟང་བཟང་གི་ལམ་མ་ཁྱེར་རྒྱུ་ཉེན་ཁ་ཧ་ལས་པ་དེ་གི་ཆེ་ནི་རེད། བཀའ་དྲིན་ཆེ། ལགས་སོ། ཨོ་ཡ། འགྲིག་སོང་ཨ། འགྲིག་སོང་། ཨོ་ཡ། ད་ཚང་མ་གསལ་བཤད་ཡག་པོ་ཐོབ་སོང་། ཁོང་དངོས་གནས་དྲང་ནས། ཁྱེད་རྣམ་པ་ཚོ་ད་དྲི་བ་དྲི་བསམ་མཁན་ཨེ་ཡོད། དྲི་བ་དེ་དོགས་སློང་འདྲ་ཡོད་ན་དྲི་ཆོག་གི་རེད་བ། འདྲི་འདྲི་དགོས། འདྲི་མ་དགོས་ན་ང་ཚོ་འདྲི་དགོས་གི་རེད། དོགས་སློང་མེད་ལ་ཁྱེད་རྣམ་པ་ཁོང་རྣམ་པ་ཚང་མ་ཕལ་ཆེར་ཤེས་ཡོད་ས་རེད་ཟེར། ཡ་རྒན་ཁོང་སོང་། འདི་ན་ཚོགས་པ་ཡིན། ཁོང་གི་དུས་ཚོད་དམ་འཛིན་བྱེད་དགོས་རེད་ཟེར། ཡ། འདི་ནི་མཐོང་གི་མི་འདུག་བ། ད་རྒན། ད་རྒན་ཀུ་ལི་ཁ་སི་ད་མང་པོ་ཅིག་དྲི་བ་དྲིས་ཚར། ཡིན་ན་ད་རང་ཉིད་ཀྱི་ཞེ་སྡང་བྱས་ནས་དྲི་བ་མང་པོ་ཞིག་བསྟན་ཐུབ་ཀྱི་མི་འདུག་ཡིན་ན་རང་བསམ་ཚུལ་དེ་དྲི་བ་དེ་བསྟན་ཚར། དེ་རིང་ཡིན་ན་དངོས་གནས་སེམས་གཏིང་ནས་དགའ་པོ་ཞེ་དྲག་བྱུང་། ད་དངོས་གནས་རྒན་རང་དང་ཐུག་པ། ངོ་མ་རྒན་ཁོང་དང་མཇལ་ཐུབ་པ་དངོས་གནས་ང་ཐད་ཐུང་མང་པོ་བལྟས་པ་ཡིན། དེ་རྒན་ཁོང་དང་དེ་རིང་མཇལ་སོང་། ང་སེམས་གཏིང་ནས་དགའ་པོ་བྱུང་། ད་ང་ཚོ་མང་པོ་ཡིན་ན་ངོ་མ་བོད་རིགས་ཀྱི་ན་གཞོན་ཚང་མ་ངོ་མ་དེ་འདྲའི་སློབ་སྦྱོང་བྱེད་ཡ་དེ་དངོས་གནས་ད་ངོ་ཚ་མ་བྱེད་ཚང་མ། ངོ་མ་རྒན་ཁོང་གི་ཁ་ཤས་དྲི་འདི་དངོས་གནས་ཁ་ཤས་ངོ་ཚ་ཞིག་གི་འདུག་ག་ཚོད་ཤེས་གི་མ་རེད། དེ་ཡིན་ནའི་མ་ཤེས་ན་གལ་ཡ་མ་རེད། ཡིན་ནའི་སོ་སོ་དེ་དྲི་བ་དྲི་དུས་ད་ཚུར་གཅིག་མ་ཤེས་ན་ལན་རྒྱག་ང་ཚོ་ཚང་མ་ཡར་རྒྱས་འགྲོ་བ་རེད་བ། ཚང་མ་ཡར་རྒྱས་འགྲོ་བའི་ཆེད་དུ་ཡིན། དེ་སོང་ཁ་ཤས་ད་ཚོང་ལས་ཀྱི་ཞེ་དྲག་བྱེད་ཀྱི་འདུག་ཡིན་ན་ད་དེ་ལས་ལ་ངས་ས་ཤེས་ཀྱི་བཟོ་ན་སྐད་ཆ་དྲིས་སོང་ཞིག་དེ་ཡིན་ནའི་ད་དེ་གོ་སྐབས་དེ་དེ་ཚོ་རེད། ང་ཚོ་བོད་ཀྱི་ད་ཚོང་ལས་ཟེར་དགོས་རེད་བ། ང་ཚོ་བོད་ཀྱི་ཐོན་ཁུངས་ཀྱི་དེ། ད་ཁ་ཤས་ཀྱིས་ང་ཚོ་དབྱར་རྩྭ་དགུན་འབུ་ཟེར་བ་དང་ང་ཚོ་བོད་ཀྱི་ང་ཡིན་ན་ད་ཞིང་པ་འགྲོ་ཟེར་འདི་འདྲ་རེད། ཞིང་པ་རེད། ཡིན་དེ་ན་ང་ཚོ་ཞིང་པ་གི་ཐོག་ས་ཁོངས་རང་རང་ས་ཐོན་ཁུངས་ག་རེ་རེད་ཟེར་ན་ང་སྟར་ཀ་ཁུ་ཞིག་ཟེར་འདི་འདྲ་ཡོད། ཡིན་ན་ང་ཚོ་ལས་ན་སྟར་ཀ་དེ་ཡིན་ན་ཡག་པོ་སོང་དེ་གོང་ཚད་ཡིན་ན་སྒོར་མོ་ཆེ་རྒྱ་མ་གོང་ལ་15་ཙམ་དེ་འདྲ་སོང་། དེ་དེང་སང་ནི་མ་གོང་ཚད་དེ་མ་ཅིག་ཆག་སོང་། མ་ཆག་དེང་སང་ནི་སྒོར་མོ་ཞེ་དྲག་ཟིག་འགྲོ་གི་མི་འདུག་སོང་དེ་ཤེས་འོ་མ་ཆག་དེ། སེ་གོང་ཁ་འདུག་འོ་དེ་བོད་དེ་འདྲ་ཆག་དེ། ཡིན་ནི་ཙམ་པ་ད་སང་ང་ཚོ་བོད་ཀྱི་ཆེ་ས་ཡར་རྒྱས་འགྲོ་ཡ་ཟེར་ན་ར་ད་རང་རང་སོ་སོ་གི་ཆེ་ས་གོ་ར་དཔལ་འབྱོར་གྱི་འགྲོ་སྟངས་ཐོག་ལ་ཡིན་ན་འདྲ། ད་དེ་ཚོང་ལས་ཀྱི་སོ་སོ་གི་ད་དེ་འདྲ་ཡིན་ན་འདྲ། ཡིན་ན་བོད་ཀྱི་ད་ང་ཚོ་བོད་ཟེར་ན་འདྲ། ང་ཚོ་ཞིང་པ་ཟེར་ན་འདྲ། རང་རང་སོ་སོ་ཡོད་པའི་ཁྱད་ཆོས་དེ་ཡར་རྒྱས་དུ་གཏོང་ཡར་རྒྱས་འགྲོ་ཡ་ནང་དུ་སེམས་ནས་བཞག་རོགས་ཟེར་ཡ་ཡིན། ངས་དངོས་གནས་ཡིན། ག་རེ་ཟེར་ད་ང་ཚོ་ཟེར་བོད་པ་ཟེར་བ་དེ་ག་འདྲ་རེད་བསམ་བློ་ཐོག་ལ་ཡིན་ན་ད་ཧོ་ཏུ་ཁར་ཡར་འབར་ཡ་ཆེ་ར་ག་ལེ་ག་ལེ་ཡར་རྒྱས་འགྱུར་རིན་པོ་ཆེ་མི་འདུག་ང་ཚོ་བོད་ཀྱི་ད་ག་རེ་ཟེར་གི་རྒྱུ་ནོར་དེ་ཡིན་ཐིག་ན་ད་ལང་ཚ་མེད་པ་ད་འགྲོ་ཚོ་གི་རྒྱ་མ་སྔོན་མ་ཡིན་ད་ད་ག་དཔེ་བཤད་གི་རྒྱ་མ་གོང་ལ་15་སོང་སོང་། དེང་སང་ཡིན་ན་རིམ་པ་གཉིས་སོང་ཙམ་མི་འགྲོ་གི་མི་འདུག་དེ་རིགས་ཆགས་སོང་། དེ་འབུ་ཡིན་ན་དེ་འདྲ་རེད། ད་མང་པོ་ཅིག་བཤད་ན་ང་ཚོ་གཞན་དག་གི་ད་དེ་རེད། ད་རྫུན་མ་ཟེར་བཟོ་མཁན་གྱི་གི་གནོད་པ་ཡིན་ན་ཤེས་ཀྱི་མེད། ཅི་ཞེ་ན་ང་ཚོ་ད་ཚོང་ལས་ཀྱི་ཐོག་ལ་ད་ཡར་རྒྱས་སོ་སོ་གི་ཡར་རྒྱས་ཀྱི་འགྲོ་ཡ་གི་ཐོག་ལ་དེ་ལ་ཚོང་དེ་ག་རེ་ཟེར་ཅ་ལག་ད་ལྷས་འདྲ་རྒྱབ་པ་ཡིན། དེ་དེ་མ་ཆགས་པ་ཡིན་ན་ཤེས་ཀྱི་མེད་ར། དེ་སོང་ང་ཚོ་བོད་ཀྱི་ད་ཐོན་ཁུངས་ག་རེ་ཡིན་ན་ད་སྤྱིར་བཏང་ཕ་ངས་ཁ་ད་ཚིག་བཤད་པ་ཡིན། ད་དྲ་ལམ་ཟེར་ན་ཡིན་ན་འདྲ། ད་སྤྱིར་བཏང་ཕ་ཆེ་རུ་གཏོང་བ་ཡར་རྒྱས་གཏོང་བ་ད་ཧ་ཐུག་གི་མེད་རེད་ཟེར་བ། ད་ཡར་རྒྱས་དེ་ཚོ་ཕར་འགྲོ་ཡ་དེ་ད་ང་ཚོ་སྐྱུ་ར་ཟེར་རོ། ང་ཚོ་ཕ་ཡི་སྐྱུ་ར་ཟེར། ཤ་མ་སྐྱུ་ར་ཟེར་ཡ་ར་དེ་ལས་ངས་གོང་དེ་སོང་དེ་བ། ནད་གཞི་གཙང་སོང་ཅིག་སོང་ཅིག་ད་དེ་སོང་མ་ཅིག་ཆག་དེ་འདྲ་ཅིག་འགྲོ་གི་འདུག་དེ་ང་ཚོ་ཞིང་པ་ཡིན་ད་ཞིང་པ་གི་ང་ཚོ་ཞིང་ལས་ཀྱི་གཏོང་སྟངས་ཡིན་ན་ཞིང་ལས་ཀྱི་ཐོན་སྐྱེད་དེ་དེ་སོང་ཡིན་ན་དཔེ་ཞེ་དྲག་མི་འགྲོ་བ་ཆགས་གི་འདུག་ཁ་ཟེར་ན་ད་ཞིང་ལས་གཏོང་ག་རེ་བྱེད་དགོས་རེད། ལོ་གཅིག་ལས་གཡུ་གཡུ་དུ་མ་ཡོད་ཚེ་སྒོར་མོ་ལ་མ་ཕོག་པ་ཡིན་ན་འགྲོ་རྒྱ་མ་གོང་ལ་སྒོར་མོ་དེ་འདྲ་བྱས་ནས་ཆོ་མི་འདུག་ཞིང་ཁ་ཡོད་ན་ཆོ་མི་འདུག་འབྲོག་པ་ཟེར་གི་ཡིན་ན་ཤི་ར། ཟོག་སེམས་ཅན་དེ་ཚ་ནི་ག་རེ་བྱེད་དགོས་རེད། ད་ཁ་རུ་ད་ག་རེ་ང་ཚོ་ཕྱི་ལོགས་ཨ་ཕོ་གྱི་ཀྱང་རག་གི་ངས་དགའ་ངས་ང་ཁོ་རང་གི་ལོ་ཡིན་ང་སེམས་དགའ་བ་རང་དང་དངོས་གནས་ཡིན། དེ་དེ་ཚ་ནི་ག་རུ་ར་ད་ག་ཟེར་སྒོར་མོ་ཁ་ད་ག་རེ་ཟེར་ར་ཕྱི་ལོགས་ཨ་ཕོ་རྒྱ་འདྲ་ཅིག་ལབ་པ་དེ་དངོས་གནས་ལོ་གཅིག་དེ་ཡོང་འབབ་དེ་ཡོང་གི་རེད་ཟེར། དེ་དེ་མི་ཡི་ལྟ་སྟངས་འདྲ་བ་ཡིན་ན་འདྲ་ཆུང་ད་སོ་ང་ཚོ་ལོ་ཆུང་ཚང་མ་ར། དེ་སློབ་གསོ་གི་ཡིན་ན་འདྲ་དངོས་གནས། དེ་དེ་སོང་ནས་ན་ད་ཁྱེད་ང་ཚོ་གྲོང་གསེབ་ཀྱི་ད་ཤེས་ལ་ཕ་ཟེར་གི་ན་རེད། ད་དར་སྤེལ་གཏོང་ཡ་ཆེད་དུ་ཡིན་གྱི་རེད། སོ་སོ་གི་ད་ཅི་བྱས་ན་བོད་ཀྱི་ད་སོང་ཕྱི་རུ་ནོར་བུ་ཟེར་བ་དེ་དེ་ཚོ་དེ་ཕ་ཤེས་ལ་དར་སྤེལ་གཏོང་དགོས་རེད། དེ་ཡིན་ན་ཡང་དེ་ལ་ཡ་དེ་འདྲའི་ཕ་ཁྱི་གི་ད་སྐད་ཆ་འདྲ་མ་ཟ་གི་ར་རང་གི་ཆེད་དུ་མ་ཡིན་པ། ད་བོད་ཚང་མ་གི་ཡིན་ན་འདྲ་མང་ཚོགས་ད་ཞིང་པ་ཡིན་ན་འབྲོག་པ་ཡིན་དེ་ཚང་མ་ཡར་རྒྱས་གཏོང་དངོས་གནས་མང་ཚོགས་དང་ཚང་མ་གི་ད་ཕན་ཐོགས་གི་ཡེ་ལས་ཀྱི་རང་རང་སོ་སོ་གི་སོང་ནས་མ་གཏོང་ཨ་ཅི་ང་དེ་འདྲ་ཡོད་རོགས་ཞུ་ན་བསམ་གི་འདུག་ཡ་དེའི་སྐོར་ནས་བསམ་ཚུལ་མི་འདྲ་བ་ག་འདྲ་འདུག་ཡ་དང་པོ་རྒན་ཁོང་ཡིན་རེད། བཀའ་དྲིན་ཆེ། ཁོ་རང་གི་སྐད་ཆ་བཤད་སོང་ན་དུ་ངོ་མས་བཀའ་དྲིན་ཆེ་ཨ། ཆི་རེད་ཟེར་སོང་ནས་ན། གསོ་རིག་གི་ནང་ན་དུ་གི་འདི་ཆ་ག་ཕན་ཐོགས་ཡག་པོ་ཡོད་རེད་བོ། སྟར་ཀ་ཡིན་སོང་ནས་ན་ཀླད་པ་གསོ་རྒྱུ་ནུས་པ་ཡོད་ནི་རེད། ཡིན་ནའང་དུ་གི་ད་འདི་སྐྱེ་ས་སྐྱེས་ནས་ཨ་ཆོས་དུ་གི་ད་གཞུང་བ་ཆ་གི་གཞུང་བ་ཆ་གི་མུ་བཞག་ནི་བོ་རེད། ནང་ང་དུ་གི་ཙིག་གི་ལྷད་མ་ཡོང་སོང་ནས་ན་གསོ་རིག་གི་ནང་བཤད་ནི་ཇི་མ་ཇི་བཞིན་གི་ནུས་པ་དུ་ཡོད་ནི་རེད། ཡིན་ནའང་ང་ཆ་གྲོང་ཁྱེར་ནང་ན་དུ་གི་འཚོ་བ་རོལ་ནས་མི་ཚོགས་ཚོ་ཆ་མཚོན་ནས་བཤད་སོང་ནས་ན། འདིའི་དུ་གི་ད་ཡང་སྙིང་འགྲོ་ཟེར་གོ་ཆེས་གཙང་མ་འགྲོ་ནང་ལྷད་མེད་ས་བོ་རག་གོ་ནི་མ་རེད། ངོ་མ་ཉོ་རྒྱུ་ལོན་ནི་མ་རེད། དེ་གི་ཆི་ཟེར་གོ་འདྲ་དེ་ལ་ལུང་སྐུག་ན་དེ་གི་དེ་ཡོད་ནི་རེད་བ་ཨ་ན། འདི་ཆ་དེ་གི་སྟར་ཀ་ཡིན་ན་ཀླད་པ་གསོ་རྒྱུ་ནུས་པ་ཡོད་ནི་རེད། དབྱར་རྩྭ་དགུན་འབུ་ལུས་སྟོབས་ཁུ་བ་གསོ་ཟེར་དེ་གི་ལུས་གི་སྟོབས་དང་དེ་སྐྱེས་པ་ཚོ་ཡིན་ན་ཁུ་བ་གསོ་རྒྱུ་ནུས་པ་ཡོད་ནི་རེད། ཡིན་ནའང་འདི་དེ་གི་རུམ་ཐོག་ས་གཙང་སྐྱེས་ཡོད་ནི་ཁིར་ག་སྐྱེ་ས་སྐྱེས་ཡོད་ནི་དེ་གི་གངས་རི་དང་དེ་གི་ཁ་བ་ཡོད་ས་ན་སྐྱེས་ནི་དེ་ནུས་པ་དེ་དེ་མ་དེ་བཞིན་དུ་ཡོད་ནི་རེད། ཡིན་ནའང་དེ་གི་འདེབས་འཛུགས་བྱས་བཞག་ནི་ཆ་གི་ནུས་པ་ཁ་ཁ་སོ་སོ་རེད་འདུག་བ། ཆེས་ཡག་ཤོས་དེ་ད་གོང་མ་ལྷུང་རྒྱུ་གཅིག་གི་རྒྱུ་རྐྱེན་ཡང་དེ་གི་འདྲ་མི་འདྲ་རྫུན་མ་དེ་གི་མང་པོ་ཐོན་ནོ་ནི་འདྲ་བཟོས་བཞག་ནི་མང་པོ་ཐོན་ནོ་ནི་རྒྱུ་རྐྱེན་ནི་རེད། ཡིན་ནའང་དེ་གི་ད་དེའི་ནུས་པ་གི་ཐོག་ནས་དེ་གི་བཞག་སོང་ནས་ན་རྩ་བ་ཉིད་ནས་ཁ་ཁ་སོ་སོ་ཡིན་ནི་རེད། རྫུན་མ་ཟིག་དང་དག་མ་ཟིག་གི་ཁྱད་པར་ཡོད་ནི་རེད། དེ་རྒྱུ་རྐྱེན་གི་དེ་གི་ད་ཁྱོད་དེ་གི་ཁིར་ཀ་སྐྱེ་ས་ན་སྐྱེ་ཡོད་ནི་ཨེ་རེད། དེ་གི་རྫས་གི་ལྷད་མེད་ནི་དེ་གི་ཟ་མ་དེ་ང་ཆ་མང་ང་ཟིག་ཨ་ཆེམ་ཕྲག་ཏུ་བབས་པའི་འོང་གི་འདི་ཁྱབ་བསྒྲགས་བྱས་ན་ཡག་པོ་འདུག་ཨེ་རེད། དེ་བཞིན་དུ་དེ་རིང་ཁ་སང་དྲ་གྲགས་མང་པོ་འདུག་བ། དེ་ནས་ཕ་ཡུལ་གི་དེ་གི་ད་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་གི་དེ་གི་ནོར་བུ་རིན་པོ་ཆེ་གི་ཟས་རིགས་འདི་ཆ་ག་ཕྱིར་ར་ཁྱབ་བསྒྲགས་བྱས་ན་བྱེད་ཆོག་ཆོག་ངོམ་ཆོག་ཆོག་རེད། ང་ཆ་རྫུན་མ་ནི་ལས་གི་མེད་ར། ཆི་ག་ངོམ་མི་ཆོག་ནི་རེད་རེད། འདི་དག་མ་རེད་བ་ཨ་རེད། དེ་རྒྱུ་རྐྱེན་གི་ད་དེ་གི་ཁིར་ཀ་དེ་གི་ནུས་པ་གི་ཐད་ནས་བཤད་སོང་ནས་ན་འདི་མོ་ཡོད་ནོ་བོ། དེ་བཞིན་དུ་དེ་གི་ད་དུག་རྫས་གི་ལྷད་མེད་ན་དེ་གི་ད་གསོ་རིག་གི་ནང་ན་བཤད་ན་ཇི་མ་ཇི་བཞིན་གི་ནུས་པ་དེ་ཡོད་ནོ་བོ་ད་ང་ཆ་ཤེས་དགོས་ཨ་ན། ལགས་སོ། རྒན་ཁོང་ལ་ལྟ་ཚུལ་མི་འདྲ་བ་ཡོད། གཅིག་པ། དེ་མེད། གཅིག་པ་འདི་རེད་འདུག་གཅིག་པ་དེ་མཇུག་མཐར་གཅིག་ངའི་རེ་བ་ཅིག་འདུག་རེ་བ་ཟེར་ང་ཚོ། དེ་ང་ཚོ་འདི་ཟེར་གི་ཡིན་ད། ད་རྒན་ཁོང་ད་དགོས་གི་མི་འདུག་བ་ཟེར་གི། འདི་ང་ཚོ་དྲ་གྲོགས་ཚང་མ་ལ། དེ་ཡང་འཕྲོད་བསྟེན་དང་འབྲེལ་བ་ཡོད་པ་ཅིག་རེད། ལགས་སོ། ག་རེ་རེད་ཟེར་ན། ད་ང་ཚོ་རོང་འབྲོག་མང་ཚོགས་སྤྱིར་བཏང་གི་བསམ་བློ་བཏང་པ་ཆ་རྐྱེན་གཞན་པ་རེད། ཕྱོགས་གཅིག་ནས་ཅིག་ཚོང་ལས་དང་དེ་འདྲའི་གཉེར་མཁན་ཉུང་ཉུང་རེད། བརྒྱ་ཆ་ནང་ནས། མང་ཆེ་བ་ཅིག་འབྲོག་པ་ཞིང་པ་དེ་ནས་ད་ཅིག་སིལ་ལས་ཟེར་དགོས་རེད་པ། ད་སིལ་ལས་ཟེར་དགོས་རེད་དེ་ཕྱིན། དཀའ་ལས་ཞེ་པོ་ཅིག་བརྒྱབ་ཅིག་དེ་ནས་ད་ལོ་གཅིག་ལ་ད་ཅིག་ཟླ་བ་གཅིག་འདྲ་ཅིག་ངལ་གསོ་བརྒྱབ་ནས་ད་འཆམ་འཆམ་འགྲོ་བ་གི་དུས་ཚོད་ཅིག་ཕུད་གི་འདུག་འཆམ་འཆམ་འགྲོ་བའི་སྐབས་དེ་ལ་དེ་ནས་སྲེག་ཟས་ཉོ། དེ་ནས་དེ་འདྲའི་སྟོང་ཁུ་གི་རིགས་མང་པོ་ཉོ། བུར་ཆང་ལ་སོགས་པ་ད་གཟུགས་པོ་ལ་གང་གནོད་གནོད་གི་ཟས་རིགས་མང་པོ་ཅིག་ས་ཡང་གཅིག་ཏུ་འདུམ་ནས་དེ་བྱེད་གི་ཡོད། སྒོར་མོ་མང་པོ་ཅིག་དེ་བཏང་གི་འདུག་ངས་བསམ་ན་དེ་བསྒྱུར་བཅོས་རྩ་བ་ཉིད་ནས་བསྒྱུར་བཅོས་བཏང་དགོས་ཀྱི་འདུག་བསམ་བྱུང་། དཔེ་བཞག་ན་དེ་འདྲའི་གི་དཔེ་ཆ་ཁོ་རང་གི་དེ་ང་རང་ཟེར་དགོས་རེད། སྤྲོ་སྐྱིད་བཏང་བ་དེ་སྤྲོ་སྐྱིད་བཏང་དགོས་ན་ཡང་གཙོ་བོ་དེ་ང་ཚོ་སོ་སོ་གི་བདེ་ཐང་ལ་བརྟག་དཔྱད་བྱེད་ཡག་གི་དེ་འགྲོ་སོང་བཏང་ན་ཡག་ཤོས་ཡིན་ས་རེད་བསམ་གི་ཡོད། ད་རྒྱ་ཡིན་ན་ལོ་གཅིག་ལ་ཁོ་རང་གི་གཟུགས་པོ་ཚང་མ་ལ་བརྟག་དཔྱད་བྱེད་ཡག་ཐེངས་མ་གསུམ་འདྲ་འདྲ་བྱུང་གི་འདུག་བ། དེ་མ་བྱུང་ན་ཐེངས་མ་གཅིག་དེ་ང་ཚོ་ད་དེ་འདྲའི་གི་ཟས་རིགས་ཟ་དེ་ཚོ་གི་སྒོར་མོ་དེ་ཚབ་བྱེད་ཀྱི་གྲོང་ཁྱེར་ནང་སྨན་ཁང་ཚད་ལྡན་གྱི་ནང་ལ་འགྲོ་ནས་སོ་སོ་ལུས་པོ་ལ་ད་རྒྱ་སྐད་དུ་体检ཟེར་གི་རེད་བ། འོ་དེ་བརྟག་དཔྱད་བྱེད་ཡག་གི་ལུགས་སྲོལ་ཅིག་ཆགས་པ་ཡིན་ན་ད་ཧ་ཅང་གི་ཡག་པོ་ཅིག་ཡོད་ས་རེད། ད་ཁྱིམ་ཚང་ནང་ལ་བདེ་སྐྱིད་ཡོད་པ་ཅིག་སོ་སོ་རང་གི་ལུས་པོ་དེ་ད་ཅིག་ནད་ཡོད་མེད་ཀྱི་དོགས་པ་མི་དགོས་པ་འདྲ་འདྲ་ཅིག་རྦད་དེ་ངའི་རང་པོ་བདེ་ཐང་ཡིན་བསམ་གྱི་སོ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 ་ལ་ཡིད་ཆེས་བྱེད་ཆོག་པ་ཅིག་ཨེ་མི་ཡོང་བསམ་གྱི་རེ་བ་ཆེན་པོ་ཡོད་ས་རེད་བསམ་གི། ལགས་སོ་ལགས་སོ། ཡ་དེ་ནས་རྒན་ཁོང་དེའི་སྐོར་ལ་གསུང་ཡ་ཡོད། ལགས་སོ། འདི་ནས་དེ་གི་ད་དྲ་ལམ་ཐད་གཏོང་ན་གྲོགས་པོ་མང་ཟིག་ཉན་འདུག་གོ་ཀྱི་རེད། དེ་ནས་རྣམ་པ་ཚང་མས་དེ་གི་ཐུགས་ཁམས་དང་མཐུན་ན་ཡག་པོ་ཟིག་སེམས་ལ་འཛིན་རོགས་ཞུ། རྒྱུ་མཚན་ཆི་བ་ཟེར་སོང་ནས་ན་ཁྱོད་མང་ཚོགས་ཚ་ཡིན་སོང་ཙི་གི་དེ་གི་ད་དབྱར་རྩྭ་དགུན་འབུ་བརྐོ་ནས་ན་ཆོག་པུས་མོ་བརྐོ་ནས་ན་ཆོག་གི་ཨེ་རེད། དཀའ་ལས་མང་པོ་ཟིག་བརྒྱབ་ནས་ཟླ་བ་ཁ་ཤས་ལ་རི་མགོ་བུད་འགྲོ་ནི་རེད། ཡིན་ནའང་དེ་གི་ད་འདིའི་དེ་གི་འགྲོ་དགོས་ཀྱི་བར་མཚམས་ནས་ཟ་རྒྱུ་དེ་གི་མགྱོགས་ཐུག་ཁ་ཚ་སྐོམ་ཆུ་ཨེ་རེད། མང་པོ་ཟིག་ཁུར་འགྱོ་ནས་ལས་ཀར་འགྲོ་རེད་བ། ཟླ་བ་ཁ་ཤས་ལ་དེ་གི་ད་ཧ་ལས་པ་དེ་གི་དཀའ་ངལ་མང་པོ་བརྒྱུད། དེ་ནས་དེ་གི་ད་ཅིག་ཨ་ཆེ་དེ་གི་སེམས་རྩ་ཁྲག་དང་སེམས་མགོ་ནག་ཟེར་གྱི་ཡོད་རེད་བ་ན། འདི་མོ་དཀའ་ལས་མང་པོ་ཟིག་བརྒྱབ་སོང་ངས་ད་རི་མགོ་སོང་ངས་ད་དཀའ་ལས་བརྒྱབ་བརྒྱབ་བརྒྱབ་དེའི་གོ་རིམ་གི་ཁྲོད་ནས་ཟ་རྒྱུ་འདྲ་མི་འདྲ་མང་པོ་ཟིག་ཟ་ནི་རེད། དེ་ནས་དེ་གི་ད་དབྱར་རྩྭ་དགུན་འབུ་ཡིན་ན་ཆོག་པུས་མོ་ཡིན་ན་ཆོག་གི་དེ་གི་བརྐོས་ཚར་ནས་ཐར་ར་ཡོང་དུས། དེ་ནས་འདིའི་སྒོར་མོ་ཚང་མ་དེ་ཁྱེར་རེ་དེ་གི་སྨན་ཁང་ནང་སྤྲད་དགོས་གི་འདུག་སྨན་ཁང་ནང་དེ་གི་འཕྲེང་བསྒྲིགས་ད་རུང་སྤྲད་ས་ལོན་གི་མི་འདུག་གོ། འདིའི་རྒྱུ་རྐྱེན་འདི་ཆི་རེད་ཟེར་སོང་ན་གལ་ཏེ་ཁྱོད་ཟ་མ་ཡག་པོ་བཟོས་ལས་ཀ་མ་སོང་ནས་ན་ཁྱོད་སྨན་ཁང་ནང་འགྲོ་མི་དགོས་གི་རེད། ཡིན་ནའང་ཁྱོད་དེ་གི་དཀའ་ངལ་མང་པོ་ཟིག་བརྒྱུད་ཁྱོད་རི་མགོ་སོང་བའི་དཀའ་ལས་བརྒྱབ་ཟིག་ད། དཀའ་ལས་བརྒྱབ་ཐར་ཐོན་དུས་དེ་འདི་དེ་གི་ད་ཁྱོད་སྒོར་མོ་ལོན་ནོ་འགྲོ་ཆེ་གོ་གི་ཟེར་སོང་ནས་ན་སྨན་ཁང་ནང་ཡར་སྤྲད་དེ་ད། ལུས་ཁམས་ལ་དེ་གི་ཁབ་རྒྱག་རྒྱུ་སྨན་ཉོ་ཡ་ཨེ་རེད། ཚབས་ཆེ་ན་གཤག་བཅོས་ཡང་བཟོ་དགོས་གི་འདུག་ཨེ་རེད། འདི་མོ་གི་རྣམ་པ་དེ་ཡོད་གི། དེའི་རྒྱུ་རྐྱེན་གི་ཁྱོད་དེ་གི་ད་བོད་གི་ས་ཆ་ན་ཉི་མ་གནའ་ནས་ད་བར་དུ་དེ་གི་ད་ཆ་དེ་གི་ཟ་མ་ཡག་པོ་ཡོད་རེད་བ་ཨེ་ན། འདི་ཆ་ག་དེ་གི་ཟོས་ན་ཆོག་གོ། དེ་རིང་ཁ་སང་གི་དེ་གི་ད་ལྕེ་གི་གནས་སྐབས་ཀྱི་བྲོ་བ་ཙམ་མ་བསྟེན་མི་རང་གི་ལུས་ཁམས་འདི་ནད་དུ་མི་རྫོགས་རྒྱུ་ད་ཧ་ལས་པ་དེ་གི་ཨ་ནི་ཡང་དུ་དེ་གི་འབོད་སྐུལ་བྱེད་གི་ཡོད། རེད་རེད། ཁོང་ད་དངོས་གནས་དྲང་གནས་ཡག་པོ་གསུངས་སོང་། དཀའ་ལས་ཆེན་པོ་བརྒྱབ་ཚར་དུས་དེ་ནས་ཡང་དེ་སྨན་ཁང་ནང་སྤྲད་དགོས་ར། རེད། དཀའ་ལས་ཁག་པོ་རེད། དེ་ཡིན་དུས་འགྲོ་སྟངས་འདུག་སྟངས་དུ་མ་ཤེས་ནས་དཀའ་ལས་ཁག་པོ་ཡོད་རེད་བ། མི་སུ་ཡིན་ན་སྤྱིར་བཏང་ང་ཚོ་འདི་ཁྲིན་ཏུའུ་ལ་ཡིན་ན་མང་ཕལ་ཆེར་ཡོང་མཁན་ཚང་མ་ནད་པ་རང་རེད་ཤག་དངོས་གནས་དྲང་གནས་འདི་ཡེ་ཡོང་། དེ་ག་རེ་རེད་འདུག་ཟེར་ན་སྤྱིར་བཏང་ནད་པ་ཡོད་ཆོག་རེད་དེ། ཡང་ང་ཚོ་མི་རིགས་ཉུང་ཉུང་རེད་བ། རེད་རེད་རེད། གཞན་དག་རྒྱ་མི་དེ་ཚོ་མང་པོ་རེད་དེ་ཡང་སྨན་ཁང་ནང་བལྟ་ཡོང་དེ་ཡང་དེ་ཙམ་ཡོད་མ་རེད་བ། རེད་རེད། དེ་ཡིན་དུས་ཁོང་ཚོ་ཡང་ཁོང་ཚོ་འགྲོ་སོང་གཏུག་ཅེས་ཚང་མ་ཁོང་ཚོ་གཏོང་འགྲོ་གི་འདུག་བ། མང་ཕལ་ཆེར་རྒྱ་མི། རེད་རེད། དེ་འདྲ་སྤྲད་དགོས་ཡ་མི་འདུག་བ། ང་ཚོ་བོད་རིགས་དེ་འདྲ་སྤྲད་སྡོད་མཁན་གཙོ་བོ་རེད་ཟེར་གི་མེད་དེ། དེ་རང་རང་བསམ་གཞིག་བཏང་དགོས་གི་རེད་བ། རེད་རེད། དེ་འགྲོ་སྟངས་འདུག་སྟངས་མ་ཤེས་པའི་རྐྱེན་རེད། དེ་ནས་རྒྱ་མི་གཅིག་གིས་དེ་འདྲ་སྤྲད་བསྡད་ཡིན་ན་ཁོང་ཚོ་ཡང་ཟང་ཉན་གྱི་ཡོད་མ་སྤྲད་གི་མ་རེད་བ། བོད་པ་ཡིན་ན་སྤྲད་གི་རེད་དེ། དེ་སྤྲད་ཡོང་གི་བསམ་དེ་ནི་དེ་ཅང་ཅང་སྒོ་སྤྲད་འདུག་གི་འདུག་བ། དེ་ཡང་དངོས་གནས་དྲང་གནས་ད་ཁྱབ་ཚ་བོ་འདྲ་རེད་ད་ཟེར། ལགས་སོ། བཀའ་དྲིན་ཆེ། ཨོ་ཡ། དེ་ནི་ད་ཁྱེད་རྣམ་པ་དྲི་ཡ་ཡོད། དེ་ནི་དྲི་ཡ་ཡོད་ན་ང་ཚོ། ང་གཅིག་དྲི་ཡ་རེད། རྒན། ཚེ་རིང་། དེ་ནི་ད་དོ་དགོང་དེ་ནི་ཁྱེད་རེ་རེ་ན་ད་ཁྱེད་ཚོ་གི་ད་དེ་ལུས་པོ་བདེ་ཐང་སྐོར་ནས་ཡག་པོ་གསུངས་སོང་རེད། བྱས་ན་ང་གི་དྲི་བ་གཙོ་བོ་ག་རེ་ཡིན་ཟེར་ན། ད་ཁྱེད་རང་བུད་མེད་ཅིག་ཡིན་པའི་ཆ་ནས་རེད། ཁྱེད་རང་ངའི་དྲི་བ་ཅིག་ཡོད། ག་རེ་ཡིན་ཟེར་ན། ད་ང་ཚོ་དེ་རིང་ཁ་སང་ཚང་མ་ཤེས་བཞིན་པ། ང་ཚོ་བུད་མེད་ཐམས་ཅད་ཡིན་ན་ད་སློབ་གྲྭ་ད་མཐོ་འབྲིང་དམའ་འབྲིང་ནས་འགོ་བཟུང་སྟེ་ད་ཞི་མོ་མང་པོ་གི་དེ་རིང་ཁ་སང་ད་ཅི་ཟེར་དགོས་ནི་དེ། ད་ལུས་པོ་ལ་མངལ་ཁྲག་རེད། ཨ་ཉོ་ཆགས་ཏེ་ཡང་ཨ་ཉོ་མེད་པ་མང་པོ་བཟུང་ད་ལས། དེ་ཐོག་ནས་ངས་ཁྱེད་རང་དྲི་བ་ཅིག་ཡོད། དེ་གང་ཡིན་ཟེར་ན་དེ་ཐོག་ནས་ང་ལ་དེ་ཚོ་ཉམས་མྱོང་ཡོད་མཁན་ཅིག་ཡིན། ང་རང་ཡིན་ན་ང་རང་གི་ཉེ་འབྲེལ་ལ་ད་དེ་འདྲ་གི་ངོ་ཤེས་པ་འདྲ་ཡིན་ན་རེད། ངོ་མི་ཤེས་པ་འདྲ་ཡིན་ན་རེད། མདོར་ན་དེ་འདྲ་གི་ངོ་གནས་ཚུལ་མང་པོ་མཐོང་མྱོང་། ཡིན་ནའི་མ་ཚད་ང་རང་སྔ་མ་དེ་འདྲ་གི་ཡང་ཅིག་དེ་འདྲའི་ཐོག་ནས་སྨན་པ་ཅིག་ངོ་ཤེས་ཡོད། དེ་གི་སྐད་ཆ་བཤད་དུས་ཐེངས་མ་གཅིག་ལ་ང་ཚོ་བོད་ཁོ་གི་རྩ་ལ་ཡིན་ན་ཐེངས་མ་གཅིག་ལ་ང་ཚོ་བོད་པ་བུ་ད་ང་ཚོ་བོད་པ་རེད་ལས། དེ་འདྲ་གི་ཞི་མོ་ཟླ་བ་གཅིག་ལ་ཞི་མོ་ཕལ་ཆེར་20་ཤ་ཤས་ཡོང་གི་ཟེར་གི་ཡ། དེ་འདྲ་དེ་ཐོག་ནས། དེ་གི་ཐོག་ནས་དེ་འདྲ་བཟོ་ཚར་དུས་དེ་ནས་ང་རང་འདྲ་ཡིན་ན་དེ་སྐྱེས་པ་ཁོ་ཚོ་གི་ཟེར་ན་ད་སྐྱེས་ཟེར་ན་ཁོ་ཚོ་ལོ་ཆུང་དུས་ཅིག་ཡང་ཅིག་ཡིན་པ་ཐོག་ནས་འཚོ་བའི་ཁྲོད་ནས་དཀའ་ངལ་འདྲ་ཡིན་ན་མི་ཤེས་རེད། དེ་ཚོ་ཡིན་ན་དཀའ་ལས་འཕྲད་གི་ན་མི་ཤེས། མི་ཤེས་དེ་ཡིན་ན་ཡང་དེ་ང་རང་གི་བསམ་བློ་དང་ཅིག་ཐབས་སྐྱོ་པོ་འདྲ་ཅིག་ད་ཁྱེད་ཚོ་གི་སེམས་ཕམ་པོ་འདྲ་དེ་འདྲ་རེད་བསམ་གི་ཡོད། དེ་དེ་ཡིན་དུས་ལྷག་པར་དུ་ང་ཚོ་སྐྱེས་པ་ང་རང་ང་ཚོ་འདྲ་ངོས་ནས་བལྟས་ན་ཡང་ད་ཅིག་སོ་སོ་གི་དེ་ན་ཅིག་ད་བུ་རྒྱུད་ཟེར་ན་མི་འདུག་དེ་ན་ང་རི་ཁ་ཆགས་ད་དེ་མེད་པ་ཅིག་བཟོ་དགོས་ན་ཧ་ལས་པ་ཅིག་ད་ཅིག་ངོ་ཚ་པོ་ཟེར་ན་མི་འདུག་འདྲ་འདུག་དེ་ནས་བུད་མེད་ཚོ་ཡིན་ན་ད་དེ་འདྲ་གི་ཡང་དེ་འདྲ་གི་ཁོ་ཚོ་གི་དེ་འདྲ་སྨན་འདྲ་མི་འདྲ་སུ་དེ་སོ་སོ་གི་ལུས་པོ་ལ་དྲག་མི་འདུག་ག་ལས། དེ་ཐོག་ནས་ཁྱེད་རང་གི་ད་བདེ་ཐང་ཁྱེད་ཚོ་བདེ་ཐང་གི་སྐོར་ནས་རེད། དེ་ཚོ་ཐོག་ནས་ཅི་འདྲ་ཡོད་དེ་དེ་བཟོ་ཁུལ་ནས་ཡང་ཐད་གཏོང་གནང་ཁང་ནས་ང་ཚོ་ཅིག་ངོ་ཚ་གི་ཡོད་མ་ལས་རེད། བུད་མེད་མང་པོ་ལ་ཁྱེད་ཚོ་དེ་ཕན་ཐོགས་ཕྲན་འགྲོ་གི་ཡོད་རེད། ང་ཚོ་འགྲོ་གི་སྐད་ཆ་དྲག་པོ་བཤད་དེ་ན་བྱེད་ལས་བྱེད་ལས་ཡང་བུ་མོ་དང་བུ་མོ་གཉིས་ཀྱི་བར་གྱི་སྐད་ཆ་བཤད་ཀྱི་ན་ཡང་བརྩེ་བ་ཐུང་ཞིང་ནས་ཁ་ཁ་ཡོང་དུ་ཡོང་དུ་གི་ཡོད་རེད་ལས། དེ་ཐོག་ནས་ཅི་ཡང་ཅིག་བསམ་ཚུལ་འདྲི་ན་མི་འདུག་འདི་ཅིག་གསུང་རོགས་གྱིས། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། དེ་ནས་ད་ནམ་རྒྱུན་ངས་དྲ་ཐོག་ནས་དེ་གི་བདེ་ཐང་གི་སྐོར་གི་ཤེས་བྱ་མང་པོ་དེ་ལབ་ཡིན། དམིགས་བསལ་གི་དེ་གི་ད་ཅིག་མོ་ནད་ཟེར་ཡ་ཕོ་ནད་ཟེར་ཡ་མཚན་མའི་འགོས་ཁྱབ་གི་ནད་ཟེར་ཡ་དེ་ཉེ་བ་ལ་ལ་གི་ང་ཟེར་ཡོང་ན་འོ་དེ་ཅིག་ཁྱོད་ཉེ་རིང་མེད་ནི་རེད། ཁྱོད་ངོ་མི་ཚ་ནི་རེད་ཟེར་ཡོང་གི། ཡིན་ནའང་ངས་འདང་རྒྱག་སྟངས་ཟིག་ག་ངས་འདི་དེ་གི་གཞན་ན་ངོམ་ཆོག་ཆོག་གི་ལས་ཀ་དོན་སྙིང་ལྡན་པ་ཟིག་སྒྲུབ་གི་ཡོད་རེད། དེའི་རྒྱུ་རྐྱེན་གི་དེ་གི་ད་ཅིག་ཆི་ཟེར་གི་འདུག་ངོ་ཚ་འགྲོ་ཕར་དོ་རེད། ད་དེ་མྱི་གཅིག་ཡིན་ན་ཕན་ཐོགས་བསམ་རྒྱུ་བསམ་ཤེས་དུ་བཟུང་ཡོད། དེ་ནས་དེ་གི་ད་སློབ་གྲྭ་ནང་ང་སྐད་ཆ་བཤད་ས་སོང་ནས་ནི་ངས་ནམ་རྒྱུན་ཁོ་ཚོ་དེ་གི་ད་བུད་མེད་ཚོ་དམིགས་བསལ་གི་དེ་གི་ལམ་ནས་ཡིན། དེ་ནས་ད་ཁྱོད་དེ་གི་ཆི་ཟེར་གོ་འགྲོ། དུས་སུ་མ་བབས་པའི་བར་སྐབས་དེ་གི་གཉེན་སྒྲིག་བྱེད་ཀྱི་འདྲ་འདི་ཚོ་དེ་གི་ཆི་ཟེར་གོ་ནུས་པ་ཡོད་ནི་མ་རེད་རེད། ཞ་ཞི་འཚོ་སྐྱོང་བྱེད་དགོས་ནས་དཀའ་ལས་ཁག་པོ་འདུག་བ། ཡོད་ཚར་དུས་ནི་སྨན་ཁང་ན་ཡོང་གི་མེད་པ་བཟོ་གི་འདུག་བ་ཨ་རེད། བུ་ཟིག་ཡིན་སོང་ཙི་གི་དེ་གི་ད་ཆོས་ལྡན་གི་ཞིང་ཁམས་ན་ཡོད་ནི་རེད། གཞན་གི་ཚེ་གྲོགས་ཟེར་དུས་དེ་གི་ད་གཞན་ལ་དེ་གི་རོགས་མ་ཐུབ་ནས་ན་དོག་འདོད་མི་སྐྱེ་རྒྱུ་གི་དེ་འདུ་ཤེས་དེ་ཡོད་ནི་རེད་ན། བླ་མ་ཡིད་བཞིན་ནོར་བུ་གི་དེ་གི་གཞན་སེམས་མ་དཀྲུག་རང་སེམས་མ་ཤོར་ཟེར་ཡོད་ནི་རེད་བ་ན། དེ་འདུ་ཤེས་དེ་ཚོ་དེ་གི་བཟུང་བ་ཁྱེད་ནི་གང་ནས་གི་འབད་འབུངས་བྱེད་དགོས་གི་ཟེར། ཡིན་ནའང་དེ་གི་ད། སྐྱེས་པ་ཚོ་ཡིན་ན་འགན་འཁུར་དགོས། བུད་མེད་ཚོ་ན་ཧྲ་ལ་ཡིར་དགོས་ཟེར་བཤད་བཤད་ནི་རེད། ད་མང་ང་ཟིག་གི་བ་གོ་ནི་མ་རེད། གལ་ཏེ་དེ་གི་མ་བ་ཡི་ད་ཨ་ཆེ་དེ་གི་ཆི་ཟེར་གོ་འགྲོ་ད་འདི་མོ་བཤད་སྟངས་ཟིག་ཡོད་ནི་རེད་ན། འདོད་ཆགས་ཕ་མས་མི་ཁོག་ཅིང་ལྕགས་རྒྱ་ར་མི་ཁོག་ཟེར་ཅི་ཟིག་ཡོད་རེད་ཨ་ན། གལ་ཏེ་སྟབས་མ་ལེགས་པ་དེ་མོ་རེད་སོང་ན་ནི། ཁྱེད་ནི་གང་ནས་གི་དེ་གི་ད་སྲུང་སྐྱོབ་གི་ཞྭ་མོ་གོན་རྒྱུ་དེ་ཧ་ལས་པ་གལ་ཆེན་མོ་རེད་ཨ་ན། དེའི་ཐོག་ནས་དེ་གི་ཕྱི་ལ་ཧྲ་ལ་ཡི་དགོས་མ་གཏོགས་ང་ཆ་ཁ་གི་ང་ཆ་ཁ་མཁན་ཁ་ཡི་ང་ཆ་བཤད་ནི་རེད། ད་ཁ་ཤས་ཟིག་གི་དང་དུ་ལེན་ནི་རེད། ཁ་ཤས་ཟིག་གི་དང་དུ་ལེན་ནི་མ་རེད། ཡིན་ནའང་ངར་ཆགས་ཚར་དུས་ད་བས་དེ་གི་ད་མདུན་ལམ་ཤོར་འགྱུར་མ་འོངས་པ་མེད་དྲི་ཕ་མའི་མཛངས་རབས་ངོ་ཚ་ཡོད་དྲི་མང་པོ་ལབ་གི་འདུག་བ། དེ་ནས་དང་པོ་མ་ཡོང་གོང་ནས་དེ་གི་ད་ལོང་མ་ཡོང་གོང་གི་དེ་གི་འགོག་ར་དེ་བཟོ་དགོས་གི་འདུག་ཨ་ན། དེ་རྒྱུ་རྐྱེན་གི་ཁྱེད་ནི་གང་ནས་གི་དེ་གི་ཕྱོགས་ཐོན་ནས་དེ་གི་ད་སྐྱེས་པ་དང་བུད་མེད་གཉིས་གི་བསམ་ཤེས་ཡིན་ན་ཚོ་ཨང་དང་པོ་རེད། གལ་ཏེ་མ་བ་རུང་ཁྱེད་ནི་གང་རིགས་དེ་རང་སྲུང་སྐྱོབ་བྱེད་ཀྱི་ཞྭ་མོ་གོན་རྒྱུ་རེད་བ། རེད་རེད། དེ་ཚོ་བེད་སྤྱོད་བྱས་ནས་ན་ལེགས་པོ་འདུག་ཨ་རེད། རེད་རེད་རེད། ལགས་སོ། ཨོ་ཡ། ད་གོ་སོང་གི། ཆ་མ་ཡོང་གོང་ཡ་ར་ཨ་སེ་ཡ། དེ་ནས་ཁྱེད་རྣམ་པ་ཚོ་གསུང་ཡ་ཨ་ཡོད། ད་དྲི་བ་དྲི་དགོས་མཁན་ཡོད་ན་ཅིག་འདྲི། དེ་ནས་འདྲི་ཡ་མེད་ན་ང་ཚོ་དེ་ཙམ་བྱས་རེད། ང་རེད། ཁྱེད་རྣམ་པ་ཨ་ཡོད། འགན་གང་ཡོད། ཡ། ཁྱེད་ལ་ཡོད་དེ་ནས། ད་མེད་ད་མེད། མེད་རེད་བ། ལགས་སོ། དེ་ནས་ཁྱེད་ཁོང་ལ་ཡོད་ལ།